བ་ཡི་ལ་ཁྱེད་རང་ཚོ་གཅིག་བོད་སྐད་ཅིག་ཚིག་གཅིག་ཞུས་བྱས་བཞག་ད། བ་ཡི་ལ་གཅིག་གོ་ད་དེ་དེ་དེ། དེ་དེ་དེ། You add also དེ་ག་ས་དེ་སློབ་གྲྭའི་གཙོ་འཛིན། ཁྱེད་གཉིས་གཉིས་ཆ་ལོག་གི་བོད་སྐད་རྒྱབ་བྱས་ང་དཔེ་དགའ་པོ་བྱུང་། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨི་སི་ལམ་ཉམས་ལེན་བྱེད་མཁན་དེ་ཡི་དེ་ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི་བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འགོ་སྟོད་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་པ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400་ཅིག་རིང་ལ་ཡ་ད་གཞིས་ཀ་རྩེ་ལྷ་ས་རེད། གཞིས་ཀ་རྩེ་རེད། རྩེད་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨེ་ནི་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་བསྡད་མཁན་ཅིག་ངས་ནམ་རྒྱུན་རྟག་པར་སྔ་མོ་དང་པོ་ང་དེ་སི་རི་ན་གར་ཡོང་པའི་སྐབས་ལ་ང་དོ་སྣང་བྱུང་། དེ་དུས་ཨ་ད་ག་ས་ཨ་ད་ད་ངས་དྲན་གྱི་མི་འདུག་ཨ་ད་བ་ཡི་ལགས་གཅིག་ཡོད། རྒྱ་བོ་ཆེ་ཆུང་ཆུང་ཞིག་སྤོ་ལགས་ཤིག་ལིའུ་ཤ་ད་ཁོ་གཉིས་སློབ་གྲྭ་གཅིག་པ་ཡིན་ས། ཨེ་འདི་ནས་ཨ་ད་ག་ས་ཝ་ཧིད་རེད། ཝ་ཧིད། ཝ་ཧིད། ཨོ་ཝ་ཧིད། སྔ་མོ་ལྷ་ས་ཡ་ད་རེད། བོད་སྐད་དེ་བ་བཞག་ཡོད་རེད། བྱས་ཙང་བ་ད་ཁོ་ཚོའི་གྲས་གཅིག་ཁྱིམ་ཚང་ནང་ལོགས་ཡ་གཅིག་འཛིན་ཆས་སྒྲིག་སྟངས་དང་དེ་ཚོའི་གྲས་དེ་བོད་པ་ནང་བཞིན་བྱས་ནས་རེད་པ། ཨོ་ཁྱེད་འདུག་སེ་བསྡད་བསྡད་ཡོད་རེད། ད་གང་ལྟར་དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་སེ་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་བསྡད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ག་ཚོད་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན། ཤེས་སོང་ང་། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་དེ་ཡ་གཅིག་ད་ང་ཚོ་ཨ་ད་བཙན་བྱོལ་བྱས་བསྡད་དེ་ཡོད་རེད། གཅིག་བཙན་བྱོལ་བྱས་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་གཅིག་གི་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་གཅིག་གི་སྐལ་བཟང་དུས་བཟང་གཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་ཞིང་སྤྲོ་ཞིང་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ང་། ཙང་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡང་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་རེད་པ། སོ་སོའི་བློ་ལ་བབ་པ་ཅིག་དགོས་རེད། འདོད་པ་བབ་པ་ཤེས་སོང་ང་། འདུག་སེ་ཨེ་ནི་ཨ་ད་དེ་སློབ་གྲྭའི་ཐོག་ལ་ཨ་ད་བར་དུ་འགྲོ་སོང་ད་ཅིག་ང་ཚོ་དེ་མ་གཞི་བཙན་བྱོལ་བ་རེད། དེ་ཡིན་ནའི་ཕྲན་བུ་ཕྲན་བུ་ང་ཚོ་ཞབས་འདེགས་བསྒྲུབས་ཡོད་རེད། མ་འོངས་པ་ལ་ཡ་ཡང་ཁྱེད་རང་ཚོ་དེ་ཡང་དམིགས་བསལ་གྱི་ཡང་དངུལ་གྱི་དཀའ་ངལ་འཕྲད་ནས་ཡང་དངུལ་དགོས་མཁོ་འདྲ་བྱུང་ན་མ་གཞི་ས་གནས་གཞུང་ནས་རོགས་བྱེད་ཀྱི་རེད་ལ། ཡང་དམིགས་བསལ་གྱི་ཅིག་ཡང་ང་ཚོར་ལབ་དགོས་འདྲ་བྱུང་ན་ཁྱེད་རང་ཚོ་ཐུགས་འཛིན་མེད་པ་ཅིག་ཁ་ཐུག་ལབ་ཤོག་ཨ། ཤེས་སོང་ཨ། ཨོ་ད་དེ་ག་རེ་ཁྱེད་རང་ཚོ་དེ་རོགས་བྱེད་ཐུབ་ཡག་ཡོད་པ་དེ་དེ་ངེས་པར་དུ་ད་ང་ཚོའི་ལས་འགན་རེད། ང་རང་ཚང་མ་ལོག་པའི་དངོས་གནས་རང་ནས་དམ་ཚིག་གཙང་མ་ལ་རྒྱ་ཞེན་ཁོག་གཅིག་སྒྲིལ་ཞེ་དྲག་ཡག་པོ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. Thank you.